ཐོག་མ་དེ་ལ་ཨ་ནི་རྒན་ལགས་གཙོས་པའི་འཛིན་གྲྭ་ཚང་མ་ལ་ཨ་ནི་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ངའི་ད་གཏམ་བཤད་ཀྱི་བརྗོད་བྱ་དེ་ཨ་ནི་ཕྱི་རོལ་པས་ཨ་ནི་ཚད་མ་ཡིན་ལ་ལྐོག་གྱུར་གྱི་དོན་ཐམས་ཅད་ཤེས་དགོས་པ་དེ་ད་དགག་པ་འདི་སྐོར་ལ་ཨ་ནི་དེ་རྩ་བ་འདི་ཅིག་བཤད་ཀྱི་ཡིན་ཡ། ཨ་ནི་དང་པོ་དེ་ལ་རྩ་བ་འདི། ཚད་མ་ལྐོག་གྱུར་དོན་གཞན་ཡིན། དེ་སྒྲུབ་བྱེད་ཀྱང་མེད་པའི་ཕྱིར། ནན་ཏན་བྱེད་པ་ཡོད་མ་ཡིན། ཞེས་པའི་ཁ་རྗེ་རབ་ཏུ་བརྗོད། འདི་རྩ་བ་དང་པོ་དེ་ག་ལབ་ལབ་ན། རྩ་བ་དང་པོ་དེ་ད་མི་ཕྱི་རོལ་པ་ཡི་བཤད་རེད་ཡ། ཨ་ནི་འདི་ན་རྩ་བ་འདི་ན་ག་ལབ་ལབ་ན་ཡ། ད་ཚད་མ་ཡིན་པ་ལ་ལབ་ན་ལྐོག་གྱུར་ད་ལྐོག་གྱུར་གྱི་དོན་ཤེས་མཁན་རྡོ་རྗེ་སྐོར་ལ་ཚད་མ་སྐྱེས་བུ་ཡིན་ལབ་ཡིན་པ་ལ་ཡ། ཨ་ནི་ལྐོག་གྱུར་གྱི་དོན་ཤེས་མཁན་རྡོ་རྗེ་དགོས་རེད་ལབ་ཡ། ཨ་ནི་ལྐོག་གྱུར་གྱི་ད་དོན་ཤེས་མཁན་ལབ་ན་ད་ཨ་ནི་འཛམ་གླིང་ལ་འབུ་ག་ཚོད་འདུག་འདུག་ད་ཡ། འབུའི་གྲངས་ཀ་ཤེས་མཁན་ལ་སོགས་པ་ད་ཨ་ནི་ག་རེ། ཨ་ནི་ས་ཆ་ཐག་རིང་པོ་ཐག་རིང་པོ་མཐོང་མཁན། ཨ་ནི་འཛམ་གླིང་ནང་འཇིག་རྟེན་འདི་ནང་ད་ཅ་ལག་ཆུང་ཆུང་ཅིག་ག་ཚོད་འདུག་འདུག་ད་ཨེ་འདི་ཚང་མ་ཧ་གོ་མཁན་ད་ཨེ་འདི་ལྐོག་གྱུར་དོན་ཤེས་ད་འདི་ལབ་པ་རེད་ཡ། ད་འདི་ཚང་མ་ཧ་གོ་མཁན་འདུག་ཅིག་དགོས་རེད་ལབ་པ་ད་ཡ། ཕྱི་རོལ་པ་འདི་ཚོ་ཡ་ད། ཨ་ནི་དེ་སྒྲུབ་བྱེད་ཀྱང་མེད་པའི་ཕྱིར་ལབ་དུས་ད། ཨ་ནི་ད་ཚད་མ་སྐྱེས་བུ་དེ་སྒྲུབ་པའི་ད་སྒྲུབ་བྱེད་ཡོད་མ་རེད་ལབ་རེད། ཨ་ནི་ནན་ཏན་བྱེད་པ་ཡོད་མ་ཡིན། ཨ་ནི་ད་སྡིག་པ་སྤང་བ་ལ་སོགས་པ་དང་ཨ་ནི་དགེ་བ་ལས་དེ་ཁོང་ཚོས་ད་འདོད་གོ་མ་རེད་འདི་ན། འདི་ཚོ་ད་སུས་གསུང་བ་ལབ་ན་ད་ཕྱི་རོལ་པ་ཡིས་གསུང་གོ་རེད། ད་ཕྱི་རོལ་པ་དེ་ཚོ་གིས་ད་ག་རེ། ཨ་ནི་ཚད་མ་སྐྱེས་བུ་ཡིན་པ་ལ་ད་ལྐོག་གྱུར་གྱི་དོན་ཤེས་མཁན་དེ་ཚོ་དགོས་ལབ། ཨ་ནི་དེ་ནི་ཨ་ནི་ནང་པ་དེ་ཚོ་ག་ཨ་ནི་དེ་ནས་ཨ་ནི་ནང་པ་ཡིས་ག་རེ་གསུང་གོ་ལབ་ན་ཡ་ད། ཨ་ནི་མ་ཤེས་སྟོན་པར་བྱེད་པ་ལ། འཁྲུལ་པ་དོགས་པ་ཅན་རྣམས་ཀྱིས། དེ་ཤེས་ནན་ཏན་བྱ་བའི་ཕྱིར། ཤེས་ལྡན་འགའ་ཞིག་འཚོལ་བར་བྱེད་ལབ་ཡ། ཨ་ནི་ད་འདི་ཨ་ནི་དང་པོ་དེ་ལ་ད་མ་ཤེས་སྟོན་པར་བྱེད་པ་ལ་ནི་ད་ཐར་པ་དང་ཐམས་ཅད་མཁྱེན་པ་དང་ལམ་ལ་ཡ། ཨ་ནི་ལམ་མ་ཤེས་པ་དེ་ཚོ་ད་ལམ་སྟོན་པ་ལ་ལབ་ཡ། ཨ་ནི་ད་ཨ་ནི་སྡུག་བསྔལ་ད་སྡུག་བསྔལ། ཨ་ནི་སྡུག་བསྔལ་མེད་ད་སྡུག་བསྔལ་དེ་ཚོ་མེད་པ་བཟོ་འདོད་ཡོད་མཁན་དེ་ཚོ་གིས་ལབ་ཡ། ཨ་ནི་དེ་ཚོ་ཡོད་མཁན་གྱིས་ཨ་ནི་དེ་ཤེས་ནན་ཏན་བྱ་བའི་ཕྱིར་ལབ་དུས་ད། ཨ་ནི་དེ་ཚོ་ད་ཡག་པོ་བྱ་བའི་ཆེད་དུ་ད་ཡ་ད། ད་གང་ཡག་པོ་བྱ་བའི་ཆེད་དུ་ཨ་ནི་ད་མི་ཡ་ཨ་ནི་ཤེས་རབ་དང་ལྡན་པ་ཁ་ཤས་ཨ་ནི་འཚོལ་དགོས་རེད་ལབ་ཡ། ད་འདི་བྱས་བྱས་ནོ། མི་ཤེས་རབ་ལྡན་པ་འཚོལ་བ་ལ་ཨ་ནི། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་དཔྱོད་པས་རྣམ་དཔྱོད་བྱེད། གྱུར་པའི་ཡེ་ཤེས་རྣམ་དཔྱོད་བྱེད། དེ་ཡི་སྲིན་བུའི་གྲངས་མཁྱེན་པ། ཉེ་ལ་དགའ་ཡང་ཉེ་འཁོར་མེད་ལབ་དུས་ད། ཨ་ནི་ད་དེ་ནས་ཨ་ནི་ག་རེ་ཐམས་ཅད་མཁྱེན་པའི་ད་སྒྲུབ་པའི་བསྒྲུབ་བྱ་རུ་ལབ་རེད། ཨ་ནི་ད་ཐར་པ་དང་ཐམས་ཅད་མཁྱེན་པ་འདི་ཚོའི་ད་གྱུར་པའི་ཡེ་ཤེས་རྣམས་ཀྱིས་ད་ཡ་ད་དཔྱད་བྱས་ནས་ག་ལ་གསུང་གོ་ལབ་ན་ཡ། ཨ་ནི་ད་འདི་སྔོན་ལ་གང་ཕྱི་རོལ་པ་འདི་ཚོ་གིས་ད་ཨ་ནི་ཚད་མ་སྐྱེས་བུ་ཡིན་ན་ཨ་ནི་འབུའི་གྲངས་ཀ་འདི་ཚོ་ཤེས་དགོས་དང་འདི་ལབ་ཡ་ལ། འོ་འདི་ལབ་ཡོད་དུས་ཁོ་ཚོས་ད་དཔྱད་བྱས་ནས་ཨ་ནི་ཚད་མ་སྐྱེས་བུ་ད་ཡིན་པ་ལ་ཨ་ནི་སྲིན་བུ་ཞིག་གྲངས་འདི་མཁྱེན་དགོས་འདུག་དགོས་མི་འདུག་ལབ་ནས་དེ་ལ་བཤད་ཡ་རེད་ཡ། ཨ་ནི་འདི་དགོས་མི་འདུག་ལབ་ནས་བཤད་ཡ་རེད། ཨ་ནི་གླང་དང་རྡོ་རྗེ། ཨ་ནི་གླང་དང་རྡོ་རྗེ་དེ་ཉིད་ཀྱི། ཐབས་དང་བཅས་པར་རིག་མཛད་པ། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ་ལབ་དུས་ད། ཨ་ནི་ད་འདི་ནི་ནང་པ་དེ་ཚོས་ད་ཚད་མ་སྐྱེས་བུ་ལབ་ན་ད་གང་བྱེད་དོ་ཅིག་དགོས་རེད་ལབ་ན་ད་ཡ། གང་བྱེད་དོ་ཅིག་དགོས་ལབ་དུས་ད། ཨ་ནི་བླང་བྱ་དང་དོར་བྱ་ཡ། བླང་བྱ་དང་དགེ་བ་བཅུ་དང་ཨ་ནི་དོར་བྱ་མི་དགེ་བ་བཅུ་དེ་ཚོ་ད་དེ་ཚོ་འདི་གཉིས་ཧ་གོ་མཁན་དང་ཨ་ནི། འདི་གཉིས་ཧ་གོ་མཁན་དང་ཨ་ནི་ད་འདི་ཚོ་ཤེས་མཁན་དོ་ཅིག་ཡོད་ལ་ད། འདི་ཚོ་ཤེས་མཁན་འདི་ཚོ་ད་ག་རེ་དགེ་བ་དང་འདི་བླང་བྱ་དང་དོར་བྱ་ཤེས་མཁན་འདི་ཚོ་ད། ཨ་ནི་དེ་ཚོ་ཤེས་མཁན་ལ་ཨ་ནི་ད་ཚད་མ་འདོད་ཀྱི་ཡོད་རེད་ལབ་རེད། ཨ་ནི་ཚད་མ་འདོད་ཀྱི་ཡོད་ན་ཐམས་ཅད་རིག་མཛད་མ་ཡིན་ནོ་ལབ་དུས་ད། ཨ་ནི་ཐམས་ཅད་ལབ་དུས་ད་འདི་ངོས་ཕྱི་རོལ་པ་ཡི་ད་ག་རེ་འདི་ངོས་ལ་འབུ་སྲིན་ཤེས་མཁན་གནམ་ལ་མཐོང་མཁན་དོ་ལ་སོགས་པ་ད། ཨ་ནི་ད་ཚང་མ་ཧ་གོ་གོ་ལ་ད་འོན་ཀྱང་ཐམས་ཅད་ཡ། ཨ་ནི་ད་ཚད་མ་སྐྱེས་བུ་ཡིན་པ་ལ་ད་ཨིན་ཏེ་ཐམས་ཅད་ད་ཧ་གོ་གོ་ཡོད་མ་རེད་ལབ་ཡ། འདི་འབུའི་གྲངས་ཀ་ལ་སོགས་པ་ཚོ་ཚང་མ་ཧ་གོ་ཡིན་གཅིག་མིན་ཧ་གོ་ཚད་མ་སྐྱེས་བུ་ཡིན་པ་ལ་ཧ་གོ་གོ་མ་རེད་ལབ་ཡ། ཨ་ནི་རིང་པོ་མཐོང་བ་མིན་ཡང་རུང་། འདོད་པ་དེ་ཉིད་མཐོང་བ་ཡིན། གལ་ཏེ་རིང་མཐོང་ཚེ་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་བྱ་ལབ་དུས་ད། ཨ་ནི་གལ་སྲིད་ད་ང་ཚོ་ད་གང་ཨ་ནི་གང་ལ་འདི་ངས་ཕྱི་རོལ་པ་གཅིག་གིས་ད་གང་ཡ་ཕྱི་རོལ་པ་ད་འདི་ག་གཅིག་ག་གསུངས་ན་ན་ག་བཤད་ལ་ན་ཨ་ནི་ད་ཐག་རིང་པོ་དུ་འདི་མཐོང་ངེས་དགོས་ལ་ད་ཨ་ནི་ད་དུས་ད་ཐག་རིང་པོ་དུ་འདི་མཐོང་དགོས་འདི་ཡ་ད། ཨ་ནི་ད་ཐག་རིང་པོ་འདི་ཚོ་ད་མཐོང་ན་ཡང་མ་མཐོང་ན་ཡང་ལ་ཨ་ནི་སོ་སོ་ད་འདོད་པ་ངོས་ནས་ཡང་ད་སོ་སོ་འདོད་པ་ངོས་ནས་ད་ཐག་རིང་པོ་མཐོང་བ་དོ་ཡིན་ན་ཡང་ལ་ཡ་ཨ་ནི་མཐོང་ངེས་དོ་ཡིན་ན་ཡང་ལ་གལ་སྲིད་ཨ་ནི་ད་གལ་སྲིད་གལ་ཏེ་ཡ་ད་ཐག་རིང་པོ་ཨ་ནི་དོ་ཅིག་མཐོང་དགོས་ཡིན་ན་ལ་ཡ། ཨ་ནི་ད་ཚད་མ་སྐྱེས་བུ་ཆ་ལ་ཐག་རིང་པོ་དོ་ཅིག་མཐོང་དགོས་ཡིན་ན་ལ་ཨ་ནི་ཚུར་ཤོག་བྱ་རྒོད་ཅིག་ལ་བལྟས་ན་འགྲིག་འདུག་ལ། ག་ལ་བྱ་རྒོད་དེ་ཚོ་ད་གནམ་མཐོ་མཐོ་ལ་ད་འཕུར་ནི་དེ་དུས་ཡ། ཨ་ནི་ད་ཁོང་ཚོ་ད་མ་ཐག་རིང་པོ་མཐོང་གི་ཡོད་ཙང་ད་ཨ་ནི་ད་ཚད་མ་སྐྱེས་བུ་ཐག་རིང་པོ་མཐོང་དགོས་ཡིན་ན་ཨ་ནི་ད་བྱ་རྒོད་ཅིག་གི་སྐྱེ་བ་བྱ་རྒོད་ཅིག་ལ་ད་བལྟས་ན་འགྲིག་འདུག་ལ་ཡ། ཨ་ནི་ཐ་མ་དེ་ལ་ད་འདི་མདོར་བསྡུས་ན་ཡ་ཨ་ནི་ཚད་མ་སྐྱེས་བུ་འདི་ད་སྒྲུབ་པའི་སྒྲུབ་བྱེད་དང་རྣམ་འགྲེལ་ལས་ག་རེ་བཀོད་ཡོད་ལབ་ན་ཨ་ནི་རྩ་བ་ལས་ཨ་ནི་སྒྲུབ་བྱེད་ཐོབ་བྱེད་སྒོམ་ལས་འདས་དེ་ཡི་དོན་ནི་ཨ་ནི་ད་སྒྲུབ་བྱེད་ཨ་དེའི་དོན་ག་ལ་ལབ་ན་ཚད་མ་སྐྱེས་བུ་འདི་ད་ཨ་ནི་སྒྲུབ་པའི་སྒྲུབ་བྱེད་འདི་ཨ་ནི་ཐུགས་རྗེ་སྒོམ་ཡ་འདི་རེད་ལབ་ཡ། ཨ་ནི་ད་འདི་སྐབས་ལ་ཐུགས་རྗེ་སྒོམ་ཡ་འདི་ལ་ད་བྱམས་དང་སྙིང་རྗེ་ལ་སོགས་པ་སྒོམ་ཡ་འདི་ཚོ་ལ་འོ་འདི་ཚོ་རེད་ལབ་ད་ཨ་ནི་བྱམས་དང་སྙིང་རྗེ་འདི་ད་སོ་སོ། ཚེ་འདི་ལ་མ་ཡིན་པ་བྱས་ཨ་ནི་སྐྱེ་བ་དུ་མ་ནས་དུ་མ་ཨ་ནི་ཡང་ཡང་དུ་སྒོམ་པ་ལ་ཨ་ནི་ད་ཚད་མ་སྐྱེས་བུ་བྱའོ། ཅེ་ན། ལགས་སོ། བཀའ་དྲིན་ཆེ། ཡག་པོ་སོ།